གཞི་དེ་ང་རང་ཚོ་ལོ་ཏོག་ཡིན་ན་ད་ལོ་ཏོག་བཏབ་ན་ཡིན་ན་ཤིང་སྡོང་བཙུགས་པ་ཡིན་ན་མེ་ཏོག་བཙུགས་པ་ཡིན་ན་ས་གཞི་དེ་ལ་བཙུགས་དགོས་འདུག་བ། ས་དེ་མེད་པ་ཡིན་ན་གཞི་རྟེན་ས་དེ་མེད་པ་ཡིན་ན་ཤིང་སྡོང་བཙུགས་ས་ཡོད་མ་རེད། ལོ་ཏོག་བཏབ་ས་ཡོད་མ་རེད། མེ་ཏོག་བཙུགས་ས་ཡོད་མ་རེད། ཨ་ནི་དེ་ལྟར་ས་ལ་བརྟེན་དགོས་པ་རེད། དེ་ཡི་དཔེ་དེ་ནང་ལྟར་དུ་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་དེ་ཨ་ནི་ད་ཚུལ་ཁྲིམས་རེད། ཚུལ་ཁྲིམས་སྡོམ་པ་རེད། དེ་ལ་བརྟེན་ནས་ཨ་ནི་ཡོན་ཏན་ཀུན་གྱི་རྩ་བ་ཆགས་ཐུབ་ཡོད་ན་དེ། ཁྲིམས་ཀྱི་ཕུལ་དུ་གྱུར་པའི་ས་ཉིད་དུ་ཡོན་ཏན་ཀུན་གྱི་གཞི་རྟེན་གསུངས་པ་ལགས། ཇི་ལྟར་ལོ་ཏོག་ཐམས་ཅད་ས་ལ་ནི། བརྟེན་ནས་སྐྱོན་མེད་པར་ནི་སྐྱེ་བ་ལྟར། དེ་བཞིན་ཚུལ་ཁྲིམས་དེ་ནི་ཆོ་ག་མཆོག་གོ་ཟེར་བའི་དཀའ་ཆེན་གྱི་ཡོན་ཏན་ཡོངས་སུ་རྫོགས་པ་དེ་ཚུལ་ཁྲིམས་རྣམ་པར་དག་པ་གཞི་རྟེན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་ཙང་། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ཚུལ་ཁྲིམས་ཉེས་སྤྱོད་དྲི་མེད་དེ་ནས་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་མུན་ནག་ལྷུན་པོ་ལྟ་བུའི་སྟོབས་ཀྱིས་སྒྲིབ་པ་མེད་པར་འགྲོ་ཀུན་མཛོད་ཟེར་ཏེ་དེ་ག་ལ་གོང་མ་བའི་ཚོགས་ནི་ཚུལ་ཁྲིམས་ལ་སྨྲ་བ་ཟེར་ནས། དེ་འདྲ་ཡིན་ཙང་དང་པོ་ང་རང་ཚོ་རྨང་གཞི་དེ་ཡིན་ན་ཚུལ་ཁྲིམས་དྲང་པོ་དེ་སྲུང་དགོས་རེད། དེར་བརྟེན་ནས་ནི་འདི་སངས་རྒྱས་ཀྱི་བསྟན་པའི་གཞི་རེད། དེ་ཡིན་པ་ད་ང་རང་ཚོ་ཆོས་བྱེད་ཡ་གང་ག་དེ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། སངས་རྒྱས་ཀྱི་བསྟན་པ་དེ་མེད་ན་ཨ་ནི་ཆོས་བྱེད་ཡ་གང་ཡོད་མ་རེད། བདེ་བ་སྒྲུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དེ་ཡོད་པ་ཡིན་ཙང་ང་རང་ཚོ་བདེ་བ་སྒྲུབ་ཡ་ཡོད་པ། ཨ་ནི་བླང་དོར་གྱི་དོན་དུ་ཉམས་ལེན་བྱེད་རྒྱུ་ཡོད་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་གཞི་མ་དེ་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་ཡ། འདི་ག་དུས་ཡིན་ན་དེ་སེམས་ལ་ཞུ་དགོས་ཡ། དེ་སོང་ན་རྣམ་པ་ཚོ་གི་དེ་འདྲ་རབ་ཏུ་བྱུང་བའི་ཚུལ་ཁྲིམས་དེ་དེ་ནས་ཡག་པོ་ཅིག་སྲུང་བྱས་ནས་སྤུས་དག་པོ་ཅིག་སྲུང་གི་ཡིན་ན་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་སངས་རྒྱས་ཀྱི་བསྟན་པ་འཛིན་པ་ཟེར་འདི་རེད། འདི་ལས་ལྷག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། འདི་ལས་ལྷག་པ་ཅིག་ཡོད་མ་རེད། ཡག་པོ་ཅིག་སྲུང་བ་རེད། དེ་ནས་གསུངས་པ་ཙམ་དུ་མ་ཟད་པའི་འདི་ལས་ཀའི་དེ་ལ་ཕྱག་བཞེས་དེ་ཚོ་ཡིན་ན་བླ་མ་དམ་པ་ཚོ་གི་ཕྱག་བཞེས་དེ་ཚོ་ཡག་པོ་ཅིག་ཐུགས་ལ་བཞག་ནས་ཨ་ནི་རབ་ཏུ་བྱུང་བ་ཚོ་ནི་དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་དེ་རྣམ་པ་ཚོ་ཡིན་པ་ཡིན་ན་དེ་ལ་ཡང་དོ་སྣང་ཡག་པོ་གནང་ནས། ཨ་ནི་དགེ་འདུན་ཟེར་དེ་ག་འདྲ་ཞིག་ཡོང་གི་ཡོད་མེད་དང་། དགེ་འདུན་གྱི་ཉམས་ལེན་དེ་དགེ་འདུན་གྱི་སྒྲིག་དང་དགེ་འདུན་གྱི་སྒྲིག་ཁྲིམས་ཟེར་ཡོད་པ། དེ་དེ་ཡག་པོ་ཞིག་དགོས་རེད། དགེ་འདུན་འདུ་བ་ན་འདུག་ཤེས་པ་ཙམ་ཞིག་མ་ཡིན་པ་དེ་ཚོ་ལ་ཡ་སློབ་སྟོན་བྱེད་ཡ་དེ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་དོ། ཨ་ནི་གྲྭ་པ་རབ་ཏུ་བྱུང་བ་ཚོས་གྲྭ་པ་གསར་པ་དེ་གིས་ག་རེ་ཤེས་ཀྱི་མ་རེད། ཨ་ནི་རྒན་པ་ཚོ་གིས་སློབ་དགོས་རེད། གྲྭ་པ་མི་ནས་ཡར་ཕྱིན་ཡོང་དུས་གྲྭ་པ་ཟེར་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་ཁྱིམ་ནས་ཁྱིམ་མེད་པ་ཁྱིམ་དང་བྲལ་ནས་རོགས་དང་ཁྱིམ་གྱི་བྱ་བ་དང་ཕར་གཡུགས་ནས་ཨ་ནི་ཉི་མ་དེ་རིང་ནས་བཟུང་སྟེ་དེ་ནས་ཁྱིམ་པའི་རྟགས་སྤོང་རབ་བྱུང་གི་རྟགས་བླངས་ཟེར་བ་དང་ཁྱིམ་པའི་རྟགས་སྤངས་ནས་རབ་བྱུང་གི་རྟགས་བླངས། དེ་ནས་ནས་བཟུང་ནས་རབ་ཏུ་བྱུང་བའི་བྱ་བ་དེ་མཛད་དགོས་ཀྱི་ཡིན་ཙང་ཨ་ནི། འདི་ལྟར་གྲྭ་ཆུང་ཚོ་གིས་ཤེས་ཀྱི་ཡོད་མ་རེད། རྒན་པ་ཚོ་གིས་རྟོགས་དགོས་རེད། ཡག་ཚོགས་འདུ་མང་པོ་ཚོགས་མཁན་ཡོད་པ་ཙམ་གྱིས་ཧ་ལས་ཡ་ག་གེ་ཅིག་ཡོད་མ་རེད། ད་གཉིས་ཡོད་ན་ད་གསུམ་ཡོད་ན་ད་བཞི་ཡོད་ན་ལྔ་ཡོད་ན་ཉུང་ཉུང་ཅིག་ཡིན་པ་ཡིན་ན་ཡང་ཁྲིམས་དང་སྡོམ་པ་ཚོ་སྤུས་དག་པོ་ཡག་པོ་ཅིག་སྲུང་གི་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་དེའི་སངས་རྒྱས་ཀྱི་བསྟན་པ་འཛིན་པ་དང་སངས་རྒྱས་ཀྱི་བསྟན་པ་གཞི་བཟུང་བ། འོ་ད་དེ་ནི་ཞིང་པའི་བདག་པོ་རྣམས་ཀྱིས་དེ་ལ་ཆ་ཁྲིམས་མི་ཤེས་ན་བྱེད་ཀྱིན་ཡོད་པ། དངོས་གནས་དྲང་གནས་ཀྱི་དེ་ལ་སྐོར་དུ་ཞུ་བ་ཡོང་གི་ཡོད་རེད། དེ་མེད་པ་ཡིན་ན་དེ་མེད་པ་ནི་ཉིན་ཙམ་ཞིག་ཤེས་པ་ཡིན་ན་ཧ་ལས་པ་ག་གེ་ཅིག་ཡོད་མ་རེད། ཡ། མི་གཞན་གྱི་སྐྱོན་རང་གི་སྐྱོན་བརྗོད་དང་འདྲ་སྨྲས་དང་འདྲ་སོ་སོ་རང་གི་ཡག་པོ་ཞིག་བྱེད་དགོས། སོ་སོ་རང་གི་ཡག་པོ་ཞིག་བྱེད། དེ་མི་ལ་ཁག་འགེལ་ས་རྩ་བ་ཉིད་ནས་ཡོད་མ་རེད། ད་མི་གཞན་ལ་ཁག་འགེལ་ས་སོ་སོ་རང་གི་སྡོམ་པ་རང་གིས་ཁྲིམས་རང་གིས་སྲུང་ཟེར་བ་རེད། ཁྲིམས་རང་གིས་ཁུར། སྡོམ་པ་རང་གིས་སྲུང་ཟེར་དུས་མ་རེད། མི་གཞན་དག་ཅིག་གིས་དེ་ལ་ཡང་ཁྲིམས་སྲུང་ཡ་སྡོམ་པ་སྲུང་ཡ་བྱེད་རོགས་བྱེད་ཡ་མེད་རོགས་བྱེད་ཡ་ག་གེ་ཡོད་མ་རེད། དེ་ཡིན་ཙང་ཁྲིམས་རང་གིས་སྲུང་སྡོམ་པ་རང་གིས་སྲུང་བྱས་པ་རེད། ད་དེ་གཞི་རྟེན་རེད། དེ་ལས་ཙང་སངས་རྒྱས་ཀྱི་བསྟན་པ་ངོ་མ་ཟིན་ན་ང་རང་གི་དེ་ནི་ཆོས་རྣམ་དག་ཆོས་སྒྲུབ་ཡ་མེད། དེ་ནི་གཞི་རྟེན་ཁོ་རང་མི་འདུག་ཨ། སངས་རྒྱས་ཀྱི་བསྟན་པ་ངོ་མ་ཤེས་ན་ལུང་གི་བསྟན་པ་རྟོགས་པའི་བསྟན་པ་ཟེར་ཡ་དེ་ལ་ཚིག་ཙམ་ཞིག་ཡང་དེ་ནི་ཁ་ནས་ལབ་མ་ཐུབ་པ། བ་དེ་ནི་སེམས་ལ་བསམ་བློ་གཏོང་གི་མེད་པ་ཞིག་ཡིན་པ་ཡིན་ན་ནི་ཆོས་རྣམ་དག་སྒྲུབ་ས་མ་རེད། ཆོས་རྣམ་དག་རེད་ཡ་ཁོ་མི་འདུག་ཨ། དེ་ཡིན་པ་ཡིན་ཙང་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་ཨ། གཞི་མ་ཡིན་པ་ཞིག་དེ་ནས་ད་དཔེ་ཆ་མགོ་ནས་ཞུ་དགོས་འདུག་པས། བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཞིག་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཞིག་རྐྱང་རྐྱང་གསུངས་འདུག་ཨ། རྒྱལ་བ་ལ་ཙོང་ཁ་པ་ཆེན་པོས་དེ་ནས་ལམ་རིམ་ཆེ་འབྲིང་ཆུང་གསུམ་ཚང་མ་ལ་གལ་ཆེན་པོ་ཞིག་རེད། ང་རང་ཚོ་གི་བླ་མ་དམ་པ་དེ་ནས་སྐྱབས་རྗེ་དམ་པ་ཚོ་གི་ཡང་བསླབ་བྱ་ཡོད་ན་མེད་ན་དེ་ཡོད་ན་མེད་ན་ད་དེ་གའི་དེ་བླ་མའི་གསུང་ཡོད་རེད། བླ་མའི་གསུང་ཕྱག་དཔེ། གསུང་འབུམ་ཁག་དང་ལམ་རིམ་ཁག་དང་ཨ་ནི་ལམ་རིམ་རྩ་བ་དང་ཟིན་བྲིས་དང་མཆན་འགྲེལ་དང་མང་པོ་ཡོད་པ་དེ་ང་རང་ཚོ་གིས་ཉམས་ལེན་བྱེད་དགོས། བླ་མའི་གསུང་ང་རང་ཚོ་གིས་དང་དོད་བྱས། ཉམས་ལེན་བྱས་ན་བླ་མའི་གསུང་བཞག་པ་རེད། ལམ་རིམ་དང་བ་དང་དེ་གི་གཞུང་ཆེན་བཀའ་པོད་ལྔ་གི་ཟིན་བྲིས་དང་འགྲེལ་བ་ཡིན་ན་དེ་ཚོ་ཉམས་ལེན་བྱེད། དེ་ཚོ་ལ་གཡེང་ཞིང་དེ་ཚོ་ལ་དང་དོད་བྱེད། དེ་ཚོ་པར་རྒྱག་ཡར་ཆོས་སྦྱིན་བྱེད་མར་ཆོས་སྦྱིན་བྱེད་དེ་ཚོ་བྱེད་དགོས་རེད་དོ། གསུང་བླ་མའི་གསུང་དག་པོ་ཡོད་རེད་དེ་ཚོ་རྒྱག་དགོས། དེ་ཚོ་ག་རེ་ཟེར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡས་ཀྱི་བསླབ་བྱ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་བྱིན་རླབས་ཀྱི་ཚན་ཁ་མ་ཡག་པ། འོ་དེ་ནས་ཡིན་པ་ཡིན་ཙང་དེ་ཚོ་ང་ཚོ་བདག་པོ་རྒྱག་ཉམས་ལེན་བྱེད་ཀྱི་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་བླ་མའི་ཞབས་འདྲེན་པ་ལྟ་བུ་ང་རང་ཚོ་རྩ་བའི་བླ་མ་ཚོ་ཞབས་འདྲེན་མ་ཞུ་བ་རྩ་བའི་བླ་མ་ཚོ་གི་དེ་ནི་རྗེས་སུ་ཞབས་འདྲེན་ཞུ་ཡག་གི་ད་རྨང་གཞི་འདྲ་བོ་དེ་ག་རེ་ཟེར་ན་བླ་མའི་གསུང་། བླ་མའི་གསུང་དེ་གའི་ནང་ལ་ད་ལམ་རིམ་ནས་བཞག་བྱས་ནས་མ་སོང་བ་དེ་མགོ་ཤེས་ཡིན་དེ་ཚོ་དེ་ཚོ་མི་རབས་ཟུང་འཇུག་རུ་བ་གི་དེ་ནི་ཉམས་ལེན་གྱི་ལམ་དང་ཚང་མ་ནང་ལོགས་ལ་བསླབ་གསུམ་དེ་དེ་བྱེད་དགོས། དེའི་ནང་ལ་སངས་རྒྱས་ཀྱི་བསྟན་པ་དེ་གཞི་མ་དེ་དགོས། དགོས། སངས་རྒྱས་ཀྱི་བསྟན་པ་མེད་ན་ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པའི་གཞི་རྟེན་ལ་དེ་གསུངས་རོགས། སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་དེ་ཨ་ནི་འདུལ་བ་ལ་རག་ལས་པ་ཡིན། འདུལ་བ་དེ་བསླབ་བྱ་དེ་ཚུལ་ཁྲིམས་ལ་རག་ལས་པ་ཡིན། ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་འོད་དང་ལྡན་པ་ས་ཕྱོགས་ག་ན་ཡོད་པ་དེ་ལ་ང་སྟོན་པ་ཡོད་པ་ཡིན་གསུངས་འདུག་ཨ། དེ་ལ་དེ་ཆུང་བ་མ་བྱེད་ཟེར་སེམས་ཁྲལ་མ་བྱེད་ཁྱེད་རང་ཚོ། དེ་ནི་དགེ་སློང་འདུལ་བ་འཛིན་པ་ག་ཡོད་པ་དེ་ལ་ང་ཡོད་པ་ད། དེ་ང་ཡོད། ངའི་དེ་ནི་སྐུ་ཚབ་རེད་ད། དེ་ལ་དེ་ནི་བསྟན་པ་ཡོད་པ་དེ་ནི་སེམས་ཁྲལ་མ་བྱེད་ཟེར་སྟོན་པས་གསུངས་འདུག་ཨ། སྟོན་པས་གསུངས་ཡོད་རེད། ཇི་ལྟར་དེ་འདྲ་ཡོད་པ་ཡིན་ཙང་དེ་གའི་ནང་ནས་དེ་ནི་དེའི་ཆོས་བཞིན་དུ་བ་ན་དེ་ནི། ཁྲིམས་ཀྱི་སྐྱོན་དང་ས་གཞི་དུ་ཡོན་ཏན་ཀུན་གྱི་ཆེད་དུ་བསླབ་པ་ལགས་གསུངས་ཞེས་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་འདུག་བ། འོ་དེ་ཡིན་ཙང་ཚུལ་ཁྲིམས་ནི་ས་གཞི་ལྟ་བུ་ཡིན་པ་དེ་རེད་ད་དེ། འོ་དེ་དེ་ལ་དེ་ནི་ང་རང་ཚོ་དགེ་སློང་ཡིན་ན་ཁྲིམས་ཉེས་སྐྱོན་ལྔ་བཅུ་རྩ་གསུམ་ཡོད་བ། དེ་ཚོ་ཡིན་ན་བླངས་ཏེ་སུ་ཞིག་གསོ་གི་ཡོད་བ། དེ་ཚོ་དེ་ཤེས་པ་བྱེད། དེ་ཚོ་དེ་ཤེས་པ་བྱས་ནས་དེ་ནི་ངོ་སྤྲོད་པ་བྱེད། དེ་ཚོ་ཡིན། རྒན་པ་ཚོ་གིས་ཁྲིད་དགོས་རེད། རྒན་པ་ཚོ་གིས་ཁྲིད་དགོས། སོ་སོའི་ཡག་པོ་ཞིག་དེ་ནི་ཤེས་པ་བྱེད། སོ་སོའི་ཡག་པོ་ཞིག་ཤེས་པ་བྱེད། བསླབ་བྱེད་ཀྱི་ཡིན་ན་གྲྭ་པ་གསར་པ་ཚོ་ལ་ཡང་ཕན་ཐོགས་ཀྱི་རེད་བ། གྲྭ་པ་གསར་པ་ཚོ་ལ་ཕན་ཐོགས་ཀྱི་རེད། དེ་མེད་ན་ཨ་ནི་གྲྭ་པ་གསར་པ་མང་པོ་ཅིག་ཡོད་བསྡད་པ་ཧ་ལས་ཡག་གི་ཡོད་མ་རེད། དེ་ཡིན་དུས་སུ་དེ་ཡང་ཨ་ཅེ་གྲྭ་པ་ཨ་ནི་གྲྭ་པ་ཆོས་སྐྱོང་ཅེས་དེ་ཨ་ནི་མར་ལོག་འགྲོ། དེ་མ་ཚད་ཡང་ཡག་པོ་མར་ལོག་དེ་འདྲའི་བྱས་ན་ང་རང་ཚོ་དེ་འདྲའི་བསྟན་པ་འཛིན་ཡ་ཞིག་ཡོང་གི་ཡོད་མ་རེད། དེ་ཚོ་དང་དོད་བྱེད་དགོས་རེད། སྤུས་དག་པ་ལ་གལ་ཆེ་བ་བརྩི་དགོས་རེད། མ་འོངས་པ་ལ་གལ་ཆེ་བ་བརྩི་དགོས་ཀྱི་མ་རེད། སྤུས་དག་པོ་བྱུང་ཟེར་ན་སྤུས་དག་པོ། གཅིག་བསགས་གཉིས་བསགས་གསུམ་བསགས་དེ་ནི་མང་རུ་མང་རུ་མང་རུ་བྱས་ནས་དེ་ནས་ག་ད་ཅིག་ངས་ཚོ་གི་ཨ་ནི་ད་སྤུས་དག་པ་དེ་ཚོ་དཔེ་བཏང་དགོས་པ་དེ་ག་རེ་ཅིག་བྱས། ཁ་མིག་ཡང་དག་བྱེད་ས་ཟེར་ཡ་དེ་ལ་ཡ་རྒན་པ་དེ་ནི་དངོས་གནས་དྲང་གནས་ཀྱི་དེ་ནི་གྲྭ་པ་བསླབ་པ་སློབ་གཉེར་ཡག་པོ་ལམ་ལ་དམ་པ་དམ་པ་གསུངས་དེ་ཡིན་དུས་ཚོ་ལ་ཡ་དཔེ་ལྟ་རེད། དེ་དཔེ་ཡི་ལྟ་ཡོང་དུས་གང་ན་ཨ་ནི་འོ་མ་དེ་ཡིན་དེ་ལ་དཔེ་ལྟ་ཡི་མ་དེ་ཡིན་དེ་ལ་དཔེ་ལྟ་ཞིང་དགེ་རྒན་ཡག་པོ་ཡོད་ན་དགེ་ཕྲུག་དེ་ལ་འདྲ་བ་ཆགས་ཡོང་། ད་དགེ་རྒན་ཡག་པོ་མེད་པ་ཡིན་ན་ག་ཚོད་ཡིན་པ་ཡིན་ན་ཨ་ནི་དགེ་ཕྲུག་དེ་དེ་ན་ག་དེ་རྒྱག་པ་རེད་མ་གཏོགས་ཡག་པོ་ཆགས་ཡ་དེ་གནས་དགོས་རེད་མ་རེད། གཞི་དགོས་རེད། དཔེ་ལྟ་ས་ག་རེ་ཀྱོག་ཀྱོག་བཞག་ས་རེད་བ། དཔེ་ལྟ་ས་དང་མགོ་ལྟ་ས་དེ་ཀྱོག་ཀྱོག་བཞག་ས་སུ་ཀྱོག་ཀྱོག་ཡིན་མ་རེད་བ། ཀྱོག་ཀྱོག་ཡིན་མ་རེད་བ། དེ་ལྟ་དེ་ཡིན་ཙང་ཡར་ལྟ་ས་དང་སོ་སོའི་བློ་གཏད་ས་གི་དགེ་རྒན་དེ་ཚོ་དེ་དཔེ་མི་སྲིད་གཟབ་གཟབ་གནང་དགོས་རེད། དེ་བྱེད་དགོས་རེད། དེ་ལྷག་པར་དུ་བ་ནི་ད་ལྟ་ང་རང་གི་དུས་ཚོད་འདི་ལ་ཡང་ང་རང་ཚོ་དུས་ཚོད་འདི་ལ་ང་རང་ཚོ་བདག་པོ་དང་ང་རང་ཚོ་ཡག་པོ་བྱེད་དགོས་རེད། མི་དེ་ཏན་ཏན་དང་སྐྱེ་ས་ཡོད་མ་རེད། སྐྱོན་བཙུགས་ས་ཡོད་མ་རེད། སོ་སོ་གཟབ་གཟབ་བྱེད་དགོས་རེད། ཨ་ནི་མི་གིས་དེ་ནས་ཅིག་བྱས་སོང་དེའི་ང་དེ་འདྲ་ཆགས་སོང་ཟེར་དེ་ནི་ཡག་ཡག་མ་རེད། དེ་སོ་སོ་གི་ཁྲིམས་རང་སྲུང་སྡོམ་པ་རང་སྲུང་ཟེར་དེ་འོ་དེ་གསུངས་ཡོད་རེད། ད་དེ་ཞུ་དགོས་ཡ་དེ་ད་ལྟ་དེ་ནས་མ་མང་པོ་ཞིག་ཐོན་ནས་གསུང་མང་པོ་ཞིག་ཐོན་ཡིན་ཙང་ད་དེ་ནས་མ་འཕྲོས་པ་རེད། ཁས་བླངས་ནས་སྲུང་ན་ཕན་ཡོན་ཤིན་ཏུ་ཆེ་བ་བཞིན་དུ་མ་སྲུང་ན་ཉེས་དམིགས་ཀྱང་ཤིན་ཏུ་ཆེ་བ་ཡིན་གསུངས། དགེ་སློང་ལ་རབ་ཏུ་བྱེད་པའི་མདོ་ལས་ལ་ལའི་ཚུལ་ཁྲིམས་ལྡན་པ་དེ་ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་ལྡན་པ་བདེ་བ་སྟེ་ཚུལ་ཁྲིམས་འཆལ་བ་སྡུག་བསྔལ་ལོ་ཞེས་གསུངས་འདུག་ཨང་། མདོ་ཁོ་རང་ནས་དེ་སངས་རྒྱས་ཀྱིས་གསུངས་པ་རེད། ད་དེ་སངས་རྒྱས་ཀྱིས་གསུངས་པ་རེད། ང་རང་ཚོ་དེ་ག་ཟེར་ངེས་ཤེས་རྒྱུ་མེད་པ་བཤད་དེ་མ་རེད། ལ་ལའི་ཚུལ་ཁྲིམས་བདེ་བ་སྟེ། ལ་ལ་ཚུལ་ཁྲིམས་ཡག་པོ་སྲུང་ན་བདེ་བ་སྟེར་གྱི་རེད། ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་འཆལ་བའི་དུས་ནི་ད་ལ་ལའི་ཚུལ་ཁྲིམས་ཀྱི་བདུན་ལྡན་དུ་བ་ནི་ཚུལ་ཁྲིམས་འཆལ་ད་ཚུལ་ཁྲིམས་ལྡན་པ་བྱ་བ་དེ་ཟེར་སྡོམ་བརྒྱབ་ན་ཚུལ་ཁྲིམས་འཆལ་བའི་སྡུག་བསྔལ་ལོ་ཟེར་དེ་རེད། འཇམ་དཔལ་རྩ་རྒྱུད་ལས་ལུང་དྲངས་ནས་འདོད་པ་འདི་ལ་ཚུལ་ཁྲིམས་ཉམས། དེ་ལ་སྒྲུབ་པ་མཆོག་མེད་ཅིང་། དེ་ནི་སྒྲུབ་པ་འབྲིང་ཡང་ཡོད་མིན། སྒྲུབ་པ་ཐུབ་པའི་ཁྱད་པར་སྐྱེ་རོགས་མ་རེད་ཞེས་པ་དང་ཚུལ་ཁྲིམས་འཆལ་བ་ཡིན་ན་སྡོམ་པ་དང་མི་ལྡན་པ་ཡིན་ན་རྟོགས་བྱེད་དུ་ཡོད་མ་རེད། སྒྲུབ་པ་འབྲིང་ཡང་ཡོད་མིན་ཏེ་སྒྲུབ་པ་དམ་པ། ཚུལ་ཁྲིམས་འཆལ་བ་མཐོང་སྤང་གི། ཕ་རོལ་པ་ནི་མ་སོང་སྟེ། མྱ་ངན་འདས་ལ་འགྲོ་བ་ཡི། ཡོད་ལ་མཆོག་ཀྱང་མ་ཡིན་ནོ།